ངས་ལབ་ན་དབང་པོའི་ཤེས་པས་ཅིག་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་འདི་ཕར་སེམས་འཕྲོ་བསྡད་པ་དེ་ཕར་ཅིག་བཀག་དེ་ནས་ཡིད་བློའི་སྒང་ནས་སྔར་ག་རེ་བྱུང་བ་དེ་འདྲའི་གི་ཅིག་དྲན་པ། ཅིག་དྲན་པའི་ཡུལ་གྱི་སྣང་བ་འདྲ་མི་འདྲ་ཤར་བསྡད་ཡ། དེ་ཕར་ཅིག་བཀག་ད་མ་འོངས་པ་ལ་ཅིག་འདི་འདྲ་ཞིག་ཡོང་ན་འདི་འདྲ་ཞིག་མ་ཡོང་ན་བསམ་པའི་རེ་དོགས་ཀྱི་མ་འོངས་པའི་རྟོག་པ་དེ་སྐྱེར་མ་བཅུག་བྱས། ད་དེ་ཡིན་པའི་འདུག་ཕར་ཆེད་དུ་གཉེར་ནས་ཕར་འདུག་ད་བཀག་བྱས་ཕར་མ་ཡོང་ཞིག་འདུག་བསམ་བཏང་ན། ཧོབ་ཁ་ལ་ཡ་ཅིག་ནམ་རྒྱུན་ང་རང་ཚོའི་བློ་ལ་ཡ་ཅིག་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ། ནང་གི་མྱོང་བ་ལ་སོགས་པ། བདེ་སྡུག་གི་མྱོང་བ་ལ་སོགས་པ་དེ་འདྲའི་གི་རྣམ་པ་རོ་དེ་རྟག་པར་ཁོ་ཤར་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་གི་རྣམ་ཅན་གྱི་རྣམ་པ་དེ་ཕར་མེད་པ་ཞིག་བཟོས་པ་ཡིན་ན། དེ་འདྲ་འདྲ་བའི་རྣམ་ཅན་གྱི་ཤེས་པ་དེ་ཕར་བསལ་བའི་ཤུལ་དེ་ལ་གང་ཡང་མེད་བསྡད་པའི་བཟོ་འདྲ་ཅིག་སྟོང་སང་གི་སྣང་བ་ཅིག་ཤར་ཡག་ཅིག་ཡོང་གི་ཡོད་པའི་བཟོ་འདྲ་འདུག་ག་ད་དེའི་སྒང་ལ་ཡང་ཨེ་ནི་བློ་ཕར་གནས་ཐབས་བྱས་ནས། ད་དེའི་སྒང་ལ་བློ་གནས་ཐབས་བྱས་ནས་ད་ཏོག་ཡུན་རིང་དུ་ཕར་ཏོག་རིང་དུ་བཏང་ཐུབ་ན། དེ་ནས་གང་འཚམ་སོང་ནས་ཨེ་ནི་ཅིག་གསལ་ཙམ་རིག་ཙམ་རུ་ཅིག་ཤེས་པའི་ངོ་བོ་གསལ་ཙམ་རིག་ཙམ་ཅིག་ག་ལེ་ག་ལེ་འཆར་ཡོང་ཡ་ཅིག་དེ་ཡོང་གི་ཡོད་ས་རེད། དེ་འདྲ་ཞིག་བྱུང་སོང་ན། ད་གསལ་ཙམ་རིག་ཙམ་གྱི་རྣམ་པ་བློ་ལ་འཆར་བསྡད་པ་དེ་ག་དམིགས་རྟེན་དུ་བཞག་ནས་ཨ་ནི་རྩེ་གཅིག་ཏུ་དེ་སྒང་སེམས་བཞག་པ་རེད།